ཉེ་དུས་འབར་མའི་དྲག་པོའི་གཞུང་གིས་དམངས་གཙོ་དོན་གཉེར་བ་ཚོའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་ཡོད་ཀྱང་། ནང་པ་དགེ་འདུན་པ་འགའ་ཞིག་གིས་གལ་སྲིད་དྲག་པོའི་གཞུང་དང་ཕྱོགས་འགལ་ཤོག་ཁག་གི་དབར་ལ་གྲོས་མོལ་དེ་དག་དོན་ཕན་ལྡན་པ་ཞིག་མ་བྱུང་བ་ཡིན་ན། ཁོང་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བསྐྱར་དུ་བྱེད་ཡས་ཀྱི་སྔོན་བརྡ་བཏང་ཡོད་པ་རེད། ཆོས་སེམས་དད་མོས་ཤིན་ཏུ་ཆེ་བའི་རྒྱལ་ཁབ་འབར་མའི་ནང་ལ་ནང་པའི་དགེ་འདུན་པ་རྣམས་ནི་མི་མང་གིས་དད་གུས་རྩེ་གཅིག་ཏུ་ཞུ་ཡུལ་ཞིག་ཡིན་པ་དང་། ཉེ་ལམ་ཡུལ་དེའི་ནང་ལ་དྲག་པོའི་དབང་འཛིན་པ་ཚོས་ཉེར་མཁོའི་དངོས་ཟོག་གི་རིན་གོང་ལྡབ་གཅིག་སྤར་བའི་མཇུག་འབྲས་སུ། མི་མང་ས་ཡ་མང་པོ་ཞིག་དབུལ་ཕོངས་ཀྱི་དཀའ་སྡུག་ནང་ལ་ལྷུང་བའི་རྐྱེན་གྱིས། ནང་པའི་དགེ་འདུན་པ་རྣམས་ཀྱིས་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྣེ་ཁྲིད་གནང་ཡོད་པ་རེད། དེ་རྗེས་གཞུང་གི་དཔུང་དམག་གིས་དམངས་གཙོ་དོན་གཉེར་ཅན་མི་མང་གི་ཐོག་ལ་དྲག་གནོན་བྱས་པའི་འོག་ལ་སྲོག་སྐྱོན་དང་རྨས་སྐྱོན་བྱུང་བའི་ཁོངས་སུ་དགེ་འདུན་པ་མང་པོ་ཞིག་ཀྱང་ཡོད་པའི་གནས་ཚུལ་དེ་དག་མཐོང་བའི་རྗེས་སུ། མི་མང་རྣམས་ཁོང་ཁྲོ་ཆེན་པོ་ལངས་རྐྱེན་དུ་གྱུར་ཡོད་པ་རེད། སྐུ་ཞབས་ཨུ་ཝེ་ནེང་ནི་རྒྱལ་ས་རེན་གུན་གྱི་ནང་ལ་གནས་སྡོད་ཕྱོགས་འགལ་ཤོག་ཁག་གི་མི་སྣ་གཙོ་བོའི་གྲས་ཤིག་ཡིན་པ་དང་། ད་ཆ་ཁོང་གིས་དགེ་འདུན་པ་རྣམས་ཀྱི་ཐོག་ལ་གཏོར་རྒོལ་གནས་ཚུལ་འདི་དག་ལས་སླ་པོ་ཞིག་བརྗེད་ཐབས་ཡོད་མ་རེད་ཅེས་གསུང་གི་ཡོད་པ་རེད། Nobody has dared to touch them. ད་ལྟ་བར་དུ་སུ་ཞིག་གིས་ཀྱང་དགེ་འདུན་པ་རྣམས་ཀྱི་ཐོག་ལ་ལག་པ་འཆང་ནུས་ཀྱི་ཡོད་མ་རེད། ད་ཆ་དགེ་འདུན་པ་རྣམས་ཀྱི་ཐོག་ལ་ཉེས་རྡུང་བཏང་པ་དང་མེ་མདའ་བརྒྱབ་པ། བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་རེད། གནས་ཚུལ་འདི་ཚོ་ཧ་ཅང་ཚབས་ཆེན་པོ་ཡིན་ཙང་། མི་སུ་ཞིག་གིས་ཀྱང་གནས་ཚུལ་འདི་དག་ལས་སླ་པོ་ཞིག་བརྗེད་ཐབས་ཡོད་མ་རེད། And then nobody is going to forget the whole thing easily. ཉེ་དུས་མི་མང་གི་ངོ་རྒོལ་དུས་ཚིགས་དེ་ནས་བཟུང་དྲག་པོའི་གཞུང་གིས་དགོན་པ་མང་པོ་ཞིག་སྒོ་བརྒྱབ་པ་དང་། དགོན་པ་གཞན་མང་པོ་ཞིག་ནི་སྟོང་པར་གྱུར་ཡོད་པ་རེད། དགེ་འདུན་པ་མང་པོ་ཞིག་ཀྱང་སྲོག་སྐྱོན་བྱུང་སྟེ་གར་སོང་མེད་པར་གྱུར་བ་དང་། བཙོན་འཇུག་བྱས་པ་དང་། གབ་ཡོལ་དུ་ཕྱིན་པ་དང་། དེ་བཞིན་རང་གི་གྲོང་གསེབ་ཏུ་ཕྱིར་ལོག་བྱས་པ་སོགས་བྱུང་ཡོད་པ་རེད། ཤི་ཝ་ད་ཀོན་དགོན་པ་འདི་ནི་རྒྱལ་ས་རེན་གུན་གྱི་ནང་ལ་འབར་མའི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གནས་ས་རྩ་ཆེ་ཤོས་དེ་ཡིན་པ་དང་། ངོ་རྒོལ་གྱི་དུས་ཟིང་དེ་མ་བྱུང་བའི་སྔོན་ལ་དགོན་པ་འདིའི་ནང་ལ་དགེ་འདུན་གྱི་སྡེ་ཚོགས་འཛོམས་གནང་ཡུལ་ཞིག་ཡིན་པ་དང་། ཉེ་ལམ་ཕྱི་ཟླ་9་པའི་ནང་དགོན་པ་འདི་རྔམ་སྟོན་ཁྲོམ་སྐོར་སྣེ་ཁྲིད་གནང་མཁན་དགེ་འདུན་པ་རྣམས་འདུ་འཛོམས་གནང་ས་ལྟེ་བ་དེ་ཡིན་ཀྱང་། དེང་སང་ཉུང་ཤས་ཤིག་མ་གཏོགས་མཐོང་རྒྱུ་མེད་པ་རེད། ད་ཆ་དགོན་པ་འདི་གཏན་འཇགས་དཔུང་དམག་གིས་སྐོར་སྲུང་བྱས་པ་དང་། གལ་སྲིད་བསྐྱར་དུ་རྔམ་སྟོན་ཁྲོམ་སྐོར་བྱུང་ཚེ། དགོན་པ་འདི་ནི་ལྕགས་དྲ་དང་སྐོར་སྲུང་དམག་མིས་མཐའ་བསྐོར་ཡོད་པ་རེད། གཞུང་གི་དྲག་གནོན་དེ་ནས་བཟུང་དགེ་འདུན་པ་རྣམས་ཀྱིས་དབུལ་ཕོངས་ཚོ་ལ་ཟས་ཀྱི་སྦྱིན་པ་གཏོང་རྒྱུ་དེ་ཡང་ཉུང་དུ་ཕྱིན་པ་དང་། དགོན་པ་མང་པོ་ཞིག་སྒོ་བརྒྱབ་པའི་རྐྱེན་གྱིས་དགེ་འདུན་པ་དེ་དག་འགའ་ཞིག་ཡང་དཀའ་སྡུག་གི་གནས་སུ་གྱར་ཡོད་པ་རེད། དགེ་འདུན་པ་འདི་ནི་འབར་མའི་གྲོང་ཁྱེར་ཆེ་ཤོས་གཉིས་པ་མན་ད་ལེ་ནས་ཡིན་པ་དང་། ཁོང་གིས་རང་ཉིད་ཀྱི་ཐོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་བརྗོད་དོན་བྱས་ན། ཁོང་དང་དགེ་འདུན་པ་གཞན་ཁག་གིས་དྲག་པོའི་སྲིད་གཞུང་འདིའི་འོག་ནས་རང་དབང་ཐོབ་ཐབས་སུ་བསྐྱར་དུ་ངོ་རྒོལ་གྱི་གོམ་བགྲོད་གནང་འཆར་ཡོད་པ་རེད། འོན་ཀྱང་ག་དུས་ཡོང་མིན་དེ་ནི་ད་ལྟ་ངེས་གཏན་མེད་པ་རེད། ད་རེས་ང་ཚོས་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་ལ། གཞུང་གིས་མི་མང་ཡོངས་རྫོགས་གསོད་མི་ནུས་པ་ཞིག་བཟོ་གི་ཡིན། གལ་སྲིད་མི་མང་ཁྲི་གཅིག་ལྷག་ཙམ་ཞིག་བསད་པ་ཡིན་ཀྱང་། ང་ཚོ་ལ་དམངས་གཙོའི་རང་དབང་ཐོབ་པའི་རེ་བ་བྱེད་ཀྱི་ཡོད། ང་རང་ཐེ་བའི་དགེ་འདུན་པ་ཚང་མས་གལ་སྲིད་དགོས་མཁོ་བྱུང་བ་ཡིན་ན། རང་སྲོག་བློས་གཏོང་བྱེད་རྒྱུར་ཡང་གྲ་སྒྲིག་ཡོད། If necessary, I am ready to sacrifice my life. དེང་སང་འབར་མའི་ནང་ལ་བསམ་ཚུལ་འདི་འདྲ་བ་ཞིག་རྒྱ་ཁྱབ་ཡོད་པ་དང་། དགེ་འདུན་པ་དང་མི་མང་མང་པོ་ཞིག་གིས་ཉེན་ཁ་དང་དཀའ་ངལ་ཇི་བྱུང་ལ་འཛེམ་མེད་ཀྱི་ཐོག་ནས་དྲག་པོའི་སྲིད་གཞུང་ལ་ངོ་རྒོལ་འཐབ་རྩོད་ཀྱི་ལས་འགུལ་དེ་མུ་མཐུད་སྤེལ་རྒྱུར་བློ་སེམས་གཅིག་སྒྲིལ་གྱི་ངང་ལ་གནས་ཡོད་པའི་རྣམ་པ་གསལ་བོ་ཡོད་པ་རེད།